ཨོ་ཝེ་སྒྲོལ་མ། དུག་ལོག་ཚོང་ཁང་ཡང་བསྐྱར་ཅིག་སྒོ་ཕྱེ་ཡིན་པས་ཨ། ཨོ། སྒོ་ཕྱེ་ནས་ཟླ་བ་གཅིག་འགྲོ་སོང་། ཁྱེད་རང་ག་པར་འགྲོ་ཡ་ཡིན་པས། ང་ཁྱོད་ཀྱི་ཚོང་ཁང་ལ་སླེབས་ཡིན། སྤུ་གུ་ལ་དུག་ལོག་ཁ་ཤས་ཉོ་དགོས་བསམ་སོང་། ཨ་ལས། ང་ལ་སྤུ་གུ་དུག་ལོག་རྒྱུ་ཆ་ཡག་པོ་དེ་འདྲ་ཡོད་ད། ལྟ་ཡི་ཡིན་པས། ཨ་ལས་རེད། ལྷམ་གོག་ཅིག་སྟོན་དང་། ཨང་གྲངས་ལྔ་པ་ཡོད་པས། ཡོད་ཡོད་ཡོད་ཡོད། དེ་ཚོ་ཨང་གྲངས་ལྔ་པ་རེད། ཚོན་མདོག་ག་རེ་དགོས། ཚོན་མདོག་ནག་པོ་དེ་འགྲིག་གི་རེད། ལྷམ་གོག་དེ་སྙིང་རྗེ་པོ་འདུག་ག། ཨོ། ངས་ཅ་ལག་ཚང་མ་ཕྱི་ལོགས་ནས་མངགས་པ་ཡིན། མ་རྩ་ཆེན་པོ་འགྲོ་སོང་། ཡིན་ནའི་ཅ་ལག་ཡག་པོ་འདུག་ད། ཨ་ལས། སྡེབ་ཚོང་ཁང་ནས་ཉོས་ཡིན་པས། ཨོ། ངས་ད་དུང་རྒྱན་ཆ་དེ་ཚོ་གཏའ་མར་བཞག་ནས་ཚོང་ཁང་གི་ཆེད་དུ་དངུལ་ཁང་ནས་དངུལ་གཡར་ཡིན་པ། ཨ་ལས། དངོས་གནས་དགའ་པོ་བྱུང་། ཚོང་ཡག་པོ་ཡོང་བའི་རེ་བ་ཡོད་ད། ཡ་ཡ། ད་དཀའ་ལས་ཏོག་ཙམ་རྒྱབ་ཀྱི་ཡིན་ད། ཨ་ནི་དུག་ལོག་གཞན་པ་ག་རེ་དགོས། གོས་ཐུང་གཅིག་སྟོན་དང་། བུ་ལ་གོས་ཐུང་གཅིག་དགོས་འདུག། ཡ་ཡ་ཡ་ཡ། གོས་ཐུང་དེ་ཚོ་ཁྱོད་ཀྱི་བུ་ལ་ཏག་ཏག་བྱེད་ཀྱི་རེད། ཨོ། གོས་ཐུང་འདི་སྤྲད་དང་། ད་འགྲིག་སོང་། ཁྱོན་བསྡོམས་ག་ཚོད་རེད། ཡ་ཡ། ལྷམ་གོག་ལ་2000་བྱས། ཨ་ནི་གོས་ཐུང་ལ་800། ཁྱོན་བསྡོམས་སྒོར་མོ་2800་རེད། སྤྱིར་བཏང་གོང་གཏན་འབེབས་རེད། ཡིན་ནའི་ཁྱོད་ངའི་ཚོང་ཤག་རྙིང་པ་རེད་བ། དེ་ཡིན་ཙང་ངས་གོང་ཏོག་ཙམ་བཅག་གོ། དགོས་མ་རེད། ག་བ་ག་བ། ཁྱེད་ལ་གྱོང་རག་གི་རེད། ད་ལྟ་ཏོག་ཙམ་དཀའ་ལས་བརྒྱབ། རྗེས་མ་ཡག་པོ་ཆགས་དུས་གོང་བཅག་ན་འགྲིག་གི་རེད། ཡ་ཡ་ཡ་མེ་ཏོག་ཐུགས་རྗེ་ཆེ། ཨ་ནི་རྗེས་ལ་ཐུག་གོ་ཨ། ཡ་ཡ། ཨ་ནི་འགྲོ་གི་ཡིན་ད།